Welcome back to Deep Platform. Please subscribe. པོ་ཉན་མྱོང་ཡོད་པ། ང་གི་ཡང་དེ་ཡང་ཅེ་མིང་མང་པོ་རྒྱག་གི་འདུག་བ། འདྲ་བོ་འདྲ་བོ་འདྲ། ལགས་སོ་ལགས་སོ། དེ་གླུ་ག་རེ་མིང་ག་རེ་མང་གི་འདུག་ན་དེ་བཏང་རེད་ལ། ལགས་སོ། ད་གླུ་རེ་བཏང་དགོས་ལ་སྐད། ཁྱེད་རྣམ་པ་ཚོ་གི་ཁོང་ལ་ཡིན་གཅིག་མིན་གཅིག་དོ་ཁུར་རེ་གནང་རོགས་བྱས། དོ་ཁུར་རེ། ང་ཚོ་དོ་དགོང་དངོས་གནས་དྲང་གནས་ཡང་གླུ་བ་ཆེ་བ་རེད་བ། ངོ་ཏོག་ཙམ་སྒུག་རེད། ད་ཁོང་100%ཐམ་པ་གླུ་བ་ཆེ་བ་རེད། དོ་ཁུར་རེ་གནང་རོགས་བྱས། དོ་ཁུར་གནང་མི་ཉན་འདུག་ན། ཨ་ནི། ཕྱི་ལོགས་ནས་གསན་གཟིགས་གནང་བསྡད་མཁན་ཚང་མ་དེ་ཡང་ནང་ལོགས་ལ་ཡར་ཕེབས་དགོས་ཨ། ཁྱེད་རྣམ་པ་ཆ་ཚང་དེ། དེ་སྙིང་མ་དེ་ཡང་སླེབས་ཀྱི་རྗེས་ཉན་གི་མ་རེད་བ། ཨོ་ཡ། གླུ་མིང་ད་དུང་གཅིག་བརྒྱབ་ད་ཡང་ཁོང་དེ་རིང་ཡང་འདི་ན་འཛོམས་འདུག་ཡང་། དེ་རིང་100%ཐམ་པ་གླུ་ཁ་ཤས་ཅིག་ཁྱེད་རྣམ་པ་ཚོར་ཕུལ་ཐུབ་ན་ཡག་པོ་ཡོང་གི་རེད་བ། ལགས་སོ་ལགས་སོ། ཨོ་ལེ། རྒན་སངས་རྒྱས་འཕྲིན་ལས་ཀྱི་གླུ་ཡག་པོ་གཏོང་རེད། ཁོང་ག་རེ་ཡིན་ད། ཁོང་དང་པོ་ཁོང་ཡག་པོ་སོང་ནས་ཁོང་100%ཐམ་པ། བ་རྒྱག་བ་རྒྱག་དེ་ཤེས་ཀྱི་རེད་བ་དེ། རྩེད་མོ་ཡིན། ལགས་སོ་ལགས་སོ། གླུ་མིང་ཅིག་བརྒྱབ་ད། ཁྱེད་རྣམ་པ་ཚོས་གླུ་མིང་ཅིག་བརྒྱབ་ཤོག་ད་དུང་མུ་མཐུད་ནས། གླུ་སྔོན་མ་གླུ་མང་པོ་ཅིག་མིང་བརྒྱབ་ཤག་ལགས་སོ། ཡ། ལྷ་ས་དེ་ལྕང་མ་མ་བཙུགས་ཟེར་ཅིག་ཟེར། དེ་རྒྱག་གི་འདུག་ཡང་། དེ་ད་རྫོགས་ཅི། ད་གླུ་མང་པོ་རུ་གླེང་ཤེས་སོང་འདུག་གིན་སྐད་ནི་དྲང་མོ་འགག་ཡོང་སོང་རེད། སྐད་ཡག་པོ་འདུག་དངོས་གནས་ད། བདེན་པ་བདེན་རྐྱང་ད། ད་དེ་སྐད་དེའང་སྐད་འཕང་དམའ་པོ་འདྲ་གཏོང་དགོས་རེད། ཡག་པོ་འདྲ་ཡོང་ཆེ་ཤི་ལ། ད་ཁྱེད་ནི་འདི་གླུ། ཁྱེད་རང་གི་ནང་ད་བརྩམས་ཆོས་ནང་ལོགས་ནས་གླུ་མང་པོ་ཡོད་རེད་བ། ལགས་སོ་ལགས་སོ། དེ་ནང་ནས་གླུ། གླུ་ད་ཁྱེད་རང་སྟབས་བདེ་ཤོས་འདྲ་ཡ་ལྐོག་ཆེ་ཤོས་འདྲ། ཁྱེད་རང་དེ་ནང་ནས་ད་ག་རེ་ཟེར་དགོས་རེད། འབེམ་ཤོས་འདྲ་ཡག་ཤོས་འདྲ་ག་རེ་ཡིན་ན་དེ་ཅིག་བཏང་རོགས་གྱིས་ད། ཡང་ང་ཚོ་དེ་མི་མང་པོ་འདུག་བ། དེ་ཚང་མ་གི་དེ་བྱས་ད། ད་ང་རང་འབེམ་ཤོས། ཨོ་ལེ། ཨོ། ལགས་སོ་ལགས་སོ། ད་ཨང་གཞས་ཅིག་གཏོང་ཡོད་མ་རེད། རེད་ལ། ཁྱེད་རིན་པོ་ཆེ་གི་གཏོང་ཟུར་ངས་མ་གཏོང་དགོས་ན་ལོག་མི་ད་ཟེར་བ་ཅིག་བཀའ་དྲིན་ཆེ། དང་པོ་ལ་སྤྲོ་དེ་གསེར་གྱི་ས་གཞི་ཡར་ལ་སྤྲོ་སོ་ཡ། ཡར་ལ་གསེར་གྱི་ས་གཞི་ཡར་ལ་སྤྲོ་སྤྲོ། གཉིས་པ་ལ་སྤྲོ་དེ་ཉི་མ་ཟླ་བ་ཡར་ལ་སྤྲོ་སོ་ཡ། ཡར་ལ་ཉི་མ་ཟླ་བ་ཡར་ལ་སྤྲོ་སྤྲོ། གསུམ་པ་ལ་སྤྲོ་དེ་རི་གསུམ་མགོན་པོ་ཡར་ལ་སྤྲོ་སོ་ཡ། ཡར་ལ་རི་གསུམ་མགོན་པོ་ཡར་ལ་སྤྲོ་སྤྲོ། ལགས་སོ་གིན། དངོས་གནས་དྲང་གནས་ད་སྐད་དེ་དཔེ་སྐད་གྲགས་ཆེ་ཡ་རེད་འདུག་ལགས་སོ་ལགས་སོ། སྙན་པོ་འདུག་བ། ལགས་སོ། ཨོ་ལེ། ཨ་ནི་ཁྱེད་རང་དེ་མཇུག་མཐར་ད་དུང་གླུ་ཁ་ཤས་ཅིག་ལེན་དགོས་ཡ་འདྲ་རེད་འདུག་སྤྱིར་བཏང་དེ་ཁོང་རྣམ་པ་ཚོ་ཤིང་ཧྲང་རེད། ད་མ་ཚད་བ་མ་རེད་གིན་སྐད་མ་ཚད་འདང་ས་མ་ད། ག་སོགས་སུ་བཟོ་ལེ་མི་སུ་གླུ་ལེན་རྒྱུ། རེད་རེད་རེད། ལགས་སོ། ཨོ་ཡ། ཨ་ནི་མཇུག་མཐར་ཐད་གཏོང་ནང་ལོགས་ལ་སྐད་ཆ་གསུང་སྐད་ཡག་པོ་ཅིག་གསུང་རོགས་གྱིས། ལགས་སོ། བསམ་ཚུལ་འདྲ་པོ། ལགས་སོ་གིན་ལགས་སོ། ད་ཐད་གཏོང་ནང་ལ་སྤྱིར་བཏང་ཁྱེད་སྐད་འདྲ་བཟོ་ཆེ་ཆེ་ཟེར་དགོས་རེད་གོ། ད་ཕ་སྐད་གཙང་མ་གི་ལམ་དཀའ་ལས་འདྲ་རྒྱག་འདུག་དེ་ལ་སྙིང་དབུས་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནི་མཇུག་མཐའ། ལགས་སོ་ལགས་སོ། དེ་ནི་མཇུག་མཐའི་ཐད་གཏོང་ནང་གི་མི་དེ་ཚོ་ཡིན་ན་མ་འོངས་པའི་དུས་ལམ་ཁ་ལ་ཤུགས་རྒྱག་འབད་བརྩོན་བཟོ། དེ་ནི་ཕ་སྐད་གཙང་མ་འདི་བྱས་མ་ཉམས་གོང་འཕེལ་ཉམས་པ་སླར་གསོ་ཡོང་བའི་དེ་ནི་སྨོན་འདུན་དང་མཛད་ན་མ་ཆོག་ཚང་མ་གི་ཤུགས་མཉམ་རྒྱག་ཡོང་དེ་དེ་འདྲ་བཟོ་རོགས་གྱིས་ཟེར། ད་དེ་འདྲ་ཡོད་དེ་མི་ཁྱེད་མང་པོ་མེད་གི་ན། ཨོ་ཡ། ལགས་སོ། དངོས་གནས་དྲང་གནས་བཀའ་དྲིན་ཆེ་ཨ། ལགས་སོ། ཁོང་དེ་ལགས་སོ། གླུ་བ་ཆེན་པོ་རེད་བ། ངོ་ཤེས་གི་འདུག་བ། ཁོང་མི་རེ་གི་དོ་ཁུར་རེ་རྒྱག་རོགས་གྱིས་ཨ། དངོས་གནས་ལགས་སོ་ལགས་སོ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཨོ་ཡ། དེ་ནས་ཡང་འཕྲད་པ་ཐམས་ཅད་ཚང་མ་ལས་དབང་རེད་བ། རེད་རེད། དེ་ཡང་ཁོང་དོ་དགོང་འདི་ནས་འཕྲད་འདུག་དཔེ་ཡག་པོ་རེད་འདུག་ལགས་སོ་གིན་ལགས་སོ། བཀའ་དྲིན་ཆེ། དེ་ནས་གཤམ་ནས་ཁོང་རྣམ་པ་ཚོ་ག་འདྲ་བྱེད། ཅེས་ཡ་གདན་འདྲེན་ཞུ་དང་མི་ཞུ། ཡ་རེད། གདན་འདྲེན་ཞུས་ན། ལོ་མེད་ན་ག་དེ་འདྲ་ཅིག་ལོ་མེད་ན་ག་ཡ་ཁོང་རེད། སངས་རྒྱས་འཕྲིན་ལས། ཡ་རྒན་སངས་རྒྱས་འཕྲིན་ལས། ཕེབས་ཤོག་ཕེབས་ཤོག་ཡ། ཡ་ཁོང་སྐྲ་དེ་དཀར་པོ་ཡང་འདྲ་མི་འདྲ་ཡོད་རེད་བ། དུས་རབས་དང་མཐུན་པ་བཟོ་བསྡད་ཀྱི་ཡོད་རེད་བ། རྒན་ལགས་རང་གི། ཁྱེད་གཉིས་མཉམ་ཞུགས་དང་། ང་གཉིས་མཉམ་ཞུགས་ཡོང་། ང་ལག་ཆས་གཏོང་ལ་མ། ང་ཚོ་བོད་གཏམ་དཔེ་ཅན་མེད་ལ་འདི། སྟག་དང་ཀུ་རུ་གཉིས་མཉམ་ཞབས་བཞག་ལ་བཙུགས་པ་རེད་འགྲོ་ལ། ཡ་ལགས་སོ། རེད་རེད་ཡ། དེ་ཁོང་ད་ཡང་གང་ལ་བཞག་ཡ། མེད་མེད་མེད་ལ་མེད་མེད། ཡ། ཨ་ནི་ཁོང་གི་རྒན་ཁོང་ངོ་ཤེས་འདུག་ཁོང་ཡིན་ན་ཡང་གླུ་བ་གྲགས་ཅན་རེད་འདུག་མ་རེད་མ་རེད། ད་གྲགས་ཅན་རེད་ཨ། ཨོ་ཡ། དངོས་གནས་རེད། ཨོ་ལགས་སོ། གླུ་ཡག་པོ་ཡོད་རེད། གླུ་གཞས་སྒྱུ་རྩལ་དེ་འདྲའི་སྒང་ལ་ཞུགས་བསྡད་མཁན་དེ་འདྲ་མི་སྣ་རེད། དེ་ཡིན་དུས་ཁོང་གི་མཚམས་ནས་ཡང་གླུ་དབྱངས་ཅིག་འབུལ་ཡོང་གི་འདུག་ཚང་མ་གི་ཐད་གཏོང་ནང་ལོགས་གསན་གཟིགས་གནང་མཁན་ཆ་ཚང་གི་ཁོང་ལ། ཀིག་ལ་ཆི་ཡོད་ལ་མ། སྐད་ཡག་པོ་ཡོད་དྲ། སྐད་ཡག་པོ་ཡོད་དྲ། ཁོང་ལ་དགའ་བསུ་ཅིག་གནང་ཤོག་ཁོང་ལ་ཐད་གཏོང་ནང་ལོགས། ཨོ་ལེ། ཚང་མ་བཀའ་དྲིན། ཀིག་ལ་ཆི་རྩ་བ་ཉིད་ནས་ཡོད་ལ་མ་ལ། སྐད་ཡོད་མ་རེད། སྐད་ཚ་པོ་ཡོད་ལེ་ཟེར་ད་འདི་ནང་ལོགས་ནས། རེད་རེད། དེ་ནི། དྲི་བ་འདྲ་འདྲ་དྲིས་ཀྱིན་འདུག་དགའ་ཡིན་ཤེས་ཀྱི་ར། རེད། ལགས་སོ། ད་རིག་གནས་ཀྱི་མི་དེ་ལ། ལགས་སོ་ལགས་སོ། ཡ་བཟང་གྱི་དྲིས་ཤོག་དུ་མ་ལེན་པ་བདེ་ལ་ལ་འདྲ་ཁེར། ཨོ་ཡ། ཨོ་ལ། སྟབས་བདེ་ཐུག་པ་ཟེར་ཡ་འདྲ་འདྲ་དགོས་ར། རེད་ལ་རེད། ཡ། ཁོང་གི་གླུ་དེ་ད་ལྟ་འདོན་དགོས་ན་སྟབས་བདེ་པོ་འདྲ་མི་འདུག་གསུང་གི་འདུག་དེ་ང་ཚོ། སྟབས་བདེ་པོ་མེད་ལ་མ་རེད་ལ། སྐད་རྩ་བ་ཉིད་ནས་མེད། སྐད་ད་ངས་ནི། ཡ་ཡ། སྐད་ཡོད་མ་རེད། རྩེད་མོ་ལབ་གི་ཡོད། ཨོ་ལགས་སོ། ཡ། དེ་ནས་ང་ཚོའི་བོད་ཡུལ་ནས་ཆེས་མང་བ་གི་དཔེ་ཚོགས་དེ་ག་རེ་རེད། ཁྱོད་ཚོ་ད་ལ། ང་ཚོ་བོད་ཁུལ་ནས་ཆེས་མང་བ་གི་དཔེ་ཁང་ཡོད་རེད་བ། དེ་ག་རེ་རེད། ལ་ཆེས་མི་ཤེས་ལ། མི་ཤེས། མི་ཤེས། ཁོང་ཤེས་རེད་ཁོང་། ཨ་ལ། ང་སྐུ་ཞབས་རེད་མོ་ལ། ཐད་གཏོང་ནང་ལ་དེ་འདྲ་རྩེད་མོ་ལབ་འདུག་བསམ་པ་ད་ནི། ཅི་ཟེར་རེད། ཐད་གཏོང་ནང་དེ་འདྲ་ཅིག་རྒྱག་དོ། ཁོང་རིག་གནས་དྲག་པོ་ལེ་ཟེར། མ་ཡོད་མ་རེད་ཡོད་མ་རེད། ཏེ་ཏེ་སྦྱོང་མྱོང་རེད་མ་ཟེར་ཡག་པོ་ཡོད་མ་རེད་ལ། ལགས་སོ་ལགས་སོ། དཔེ་ཆ་མང་ཤོས་དེ་ག་རེ་ཡིན། དཔེ་ཁང་། བོད་ཀྱི་དཔེ་ཁང་ནང་ནས་དཔེ་ཆ་མང་ཤོས། ཨོ་ལེ། དཔེ་ཚོགས་མང་ཤོས་དེ། སྡེ་དགེ་པར་ཁང་། སྡེ་དགེ་པར་ཁང་སོང་། ཡིན་གྱི་རེད་གོ། བ་འདྲ་འདྲ་ཡིན། ཨ་རེད། ཨོ་ལེ་རེད། ཨོ་ཡ། ཡ། ཁོང་ག་ཚད་ཅིག་འདྲ་ཁོང་ག་ཚད་ཡག་པོ་ཤེས་ཡོད་ས། ཁྱེད་ལ་ལ་འདྲ་ཁྱེད་ལ་ལ་འདྲ། ཤེས་ཁོང་ཁྱེད་ལ་ལ་འདྲ་ག་སོང་། ཡ་ཨ་ཡི་རྒྱ་ལ་སྣ་ཐག་ཅིག་ག་རེ་རེད། ཨ་ཡི་རྒྱ་ལ་སྣ་ཐག་ཅིག་ཨ་ཡི་རྒྱ་ལ་སྣ་ཐག་ཅིག་དེ་གི་རོ་དེ་དགོན་པ་ནང་ལ་དེ་བེད་སྤྱོད་བཏང་འདུག་རོ། ཁྲིམས་མ། ཨོ་ཁོང་དངོས་གནས་དཔེ་རེད། ཡ་འགྲན་ཡ་མེད་པའི་རྩྭ་ས། འགྲན་ཡ་མེད་པའི་རྩྭ་ས་ཟོ་ར། ཟོ་བ་རེད་བ། ཡ་ད་ཁོང་ཡ་རྒན་ཁོང་ཅན་འདྲ། ཁོང་དེ་100%ཐམ་པ་ཡ། 房租ཟེར་ན་དེ་བོད་སྐད་ག་རེ་ལབ། 房租ལོ། ཁང་གླ། ཨོ་དེ་ཡ། 房东ཟེར་ན། 房东། ཁང་བདག་合同ཟེར་ན། གན་རྒྱ་ཡི་གེ། ཨོ། ད་དངོས་གནས་དྲང་གནས་ཁོང་ཡིན་ད་ཨ་མ་རེད། རེད་འདུག་ཁོང་ལ་པ་ཆེ་ལ་ལ་ན། ཁྱི་སི་ཁྱི་འདྲ་ཁྱི་མེད། ས་ཡ་དེ་ཆོག་ལིང་རྒྱག་ཀ་དེ་ཚོ་ངས་ལིང་རྒྱག་བཟོ་ཡ་ཁྱི། དེ་ཟེར་འདི། ཇི་ཙམ་དཀྲོགས་ན་དེ་ཙམ་ཇེ་བཙོག་ཏུ་འགྲོ་བ་དངོས་པོ་དེ་ག་རེ་རེད། ཇི་ཙམ་དཀྲོགས་ན་དེ་ཙམ་ཇེ་བཙོག་ཏུ་འགྲོ་བའི། ཨོ་ལེ། རྒྱ་མ། ཇི་ཙམ་དཀྲོགས་ན་དེ་ཙམ་ཇེ་བཙོག་སེམས་སེམས་མི་སེམས། མི་སེམས་ཡོད་རེད། ཡིན་གྱི་རེད་འོ། དེ་ཁོང་དེ་གསུང་ཡ་དེ་སྤྱི་བཏང་འདྲ་ཡི་དེ་ཡོད་རེད་བ། ཡ་ཐད་གཏོང་ནང་གཅིག་གསུང་ཤོག་ད་ཁོང་གི་གསུང་ཡ་དེ་འདྲ་ཡི་དེ་ཡོད་རེད། ཡ་ཐད་གཏོང་ནང་ཁྱེད་རྣམ་པ་ཚོ་གཅིག་གསུང་ད། ཡ་རྒན་ཁོང་། ང་ཤི་མ་བསྡད། བསམ་ཚུལ་ནི་ཡ་ཁོང་རྣམ་པ་ཁོང་ཡིན། ཅང་མེད་གོ། ཅང་མེད་གོ་ཨེ། ཡ། ཇི་ཙམ་དཀྲོགས་ན་དེ་ཙམ་ཇེ་བཙོག་འགྲོ་དངོས་པོ་དེ་དེ་རེད་ཟེར་གི་འདུག་ཆུ། ཆུ། ཆུ་ཡོད་ར། ཆུ་ནག་རེད་ཟེར་གི་འདུག་ཡ། ཨ་ནི་ཁོང་ཅིག་འདྲ་ཁོང་ལས་སླ་པོ་འདྲ་ཞིག་ཅིག་ད་ལྟ་འདྲ་ཞིག་མི་འདུག་མ་རྩ། ཨོ་ཡ། ཨ་ནི་དེ། གཡག་གཅིག་ཐག་པ་བརྒྱ་ཡིས་སྒྲོག་དེ་ག་རེ་དེ་སློབ་ཆུང་ནང་ལ། དབྱར་གྱི་ཆུ་ནང་སེའུ་ལ། གཡག་ཡོད་རེད་བ་དེ་འབྲི། འབྲི་གཅིག་ཐག་པ་བརྒྱ་ཡིས་སྒྲོག་ཡོད་རེད་བ། ལ་ཆི་ཤི་ལེ་མི་ད། ཨ་ས་ལ། ད་དེ་སྤྱི་བཏང་དེ་ཁྱིམ་ཚང་འདྲ་འདུག་བ་དེ་ཡང་ང་བརྗེད་འགྲོ་གི་འདུག་དེ། གཡག་གཅིག་ཐག་པ་བརྒྱ་ཡིས་སྒྲོག་དེ། གཡག་སྦ་སྦ། ཨོ་ཁོང་ཐལ་མོ་ཅིག་གནང་དང་། ཁོང་ཐལ་མོ་གནང་རོགས་གྱིས་དང་། ཨོ་ལེ། ཡ་ཡ། ད་ག་ལེ་ག་ལེ་ཅིག་འགྲོ་ཤི་ཅིག་ད་ད་དུང་། ཨ་ལ། ལ་ཅི་དྲ་མ་མི་ཤི་ལ། ལགས་སོ་ལགས་སོ། ཡ། 谢谢啊，谢谢。 是是是，我的粉丝，我这样刷吧你。 好，谢谢。 我不要，我不要，我不要你。 ཡ་ཁོང་དེ། 没没没，切切切，ག་ལེ་ག་ལེ། ཡ་ཡ་དེ་ནས་བཀྲ་ཤིས་ཀྱི་ཉིན་གཅིག་ལ། ད་དེ་ཏོག་ཙམ་དཀའ་འགྲོ་གི་འདུག་ཨ། དེ་ང་ག་ཤེས་མི་འདུག་ ཐ་སྙད་དེ་ཚོ་ང་དྲ་མ་ལ་ཅི་ཤེས་ལ་མ་ལ། ཐ་སྙད་དེ་ངས་དེ་ཀླད་པ་བཀྲུ་ཟིག་དེ་འདྲ་བཙལ་ཡང་འཚོ་བ་ཁ་ཏ་ཉེ་ཡ་དེ་འདྲ། ལགས་སོ། ད་ཕ་ཅི་ཤེས་ལ་མ་ཁོང་ལ་དྲི་ཡག་ཅིག་ཁོང་ལ། ཡ་ཁོང་ཅིག་འདྲ་ཁོང་། ཁྱེད་ལ་མ་རེད་གི། ཡ་ང་ལ་གིན་རྩ་མོ་དེ་ཚོ་ཙེ་དྲང་རོགས། ཨོ་ཡ། ན། ཟླ་བ་རེ་ལ་རེ་ཡོང་ཡ་དེ་ག་རེ་རེད། ཟླ་བ་རེ་རེ་རེ་ཡོང་གི་དེ་འོང་། དེ་བུ་མོ་གི་སྐེད་པ་ལེབ་ཀྱི་འཐེན་གྱི་རོ། ག་རེ་རེད། ཨ་ལ། ཟླ་བ་རེ་རེ་རེ་ཡོང་གི་ཡོད་རེད། དེ་ག་རེ་ཡིན་ན། ཟླ་བ་རེ་རེ་རེ། ཐེངས་རེ་རེ་འོང་། ཟླ་མགོ། ཡང་མིན་ན་ཟླ་གཞུག་དེ་འདྲ་རྒྱལ་པོ་གསུང་གི་འདུག་ཁོང་ཐལ་མོ་ཅིག་གནང་དང་། ཟླ་ཕོགས་ཟེར་འདྲ་དེ་ཡོད་རེད། ཨོ་ཚང་མ་འདྲ་དེ་ཡོད་རེད། ཨོ་ཡ། འདྲ་རྒྱལ་པོ་གསུང་གི་འདུག་ཨོ་ཡ། དེ་ནས་ད་དུང་མ་དེ་ནས་ཅིག་འདྲ། དེ། ཉི་མ་དང་ཟླ་བ་གཉིས་ཀ་འཛོམས་ཉི་མ་དེ་ག་རེད། ཉི་མ་དང་། ཉི་མ་དང་ཟླ་བ་གཉིས་ཀ་འཛོམས་ཀྱི་ཉིན་དེ་ག་རེད། ཉི་མ་དང་ཟླ་བ་གཉིས་ཀ་འཛོམས་ཀྱི་དུས། དུས་ཉི་མ་དེ། ཁོང་གི་འདྲ་རེད། ཁོང་གི། ཉི་མ་དང་ཟླ་བ་གཉིས་ཀ་འཛོམས་པའི་ཉིན་མོ། ཉི་བཟང་སྐར་བཟང་གི་ཉིན་མོ་རེད་ལ། ཨོ་རེད་རེད་རེད། ཡ་ཁོང་ཐལ་མོ་ཅིག་གནང་ཤོག་ཉི་བཟང་སྐར་བཟང་འདྲ་དེ་ཡོད་རེད་བ། ཨོ་ལེ། དཔེ་ཡག་པོ་ཤེས་འདུག་ད་ང་ཚོས་དེ་ཞེ་ཚིག་ཁ་ཤས་ཀྱི་འབྲི་གི་རོགས། ཞེ་ཚིག་ལས་སླ་པོ་དེ་འདྲ། དེ་ཁོང་དེ་ཐད་གཏོང་ནང་ཐམས་ཅད་རྒྱུགས་ལེན་དགོས་ཟེར། ལགས་སོ་ལགས་སོ། རྩེད་མོ་ཙམ་དུ་རྒྱུགས་དེ་རྩེད་མོ་ལབ་འདུག་རོགས། ང་ཚོ་ཚང་མ་དེ་སྐྱིད་པོ་འདྲ་བྱེད་ཡ་རེད་བ། གཙོ་སྤྲོ་སྣང་དེང་སང་གྲོང་ཁྱེར་ཆེན་པོ་ཡིན་ན་རེད། ད་འབྲོག་པ་དེ་ཏོག་ཙམ་དྲག་གི་འདུག་བ། མི་མང་པོ་ཅིག་ཁུ་སིམ་པོ་རེད་འདུག་བ། དེ་ཡིན་དུས་ང་ཚོ་འཚོ་བ་དེ་ཡག་ཅིག་བྱེད་ཡག་བྱེད་ལེགས་ཚང་མ་དགའ་པོ་སྤྲོ་པོ་ཡོང་དགོས་ཟེར། ད་ནི་ཡ་ཚང་མ་གི་དེ་དེ་འདྲ་བྱེད་ཅིག་འོར་ཟིང་ཟིང་འདྲ་བྱས་ནས་ཡག་པོ་འདུག་བ། ལགས་སོ། ཨོ་ལེ། དེ་ཁོང་དེ་འདྲ་ཅིག་འདྲ་ཕ་ཟེར་ནས་དེ་ཞེ་ཚིག་ག་རེ་འདྲ། ཕ་ལུང་ལ། ཕ་ལ། དེ་ཁོང་གི་ད་ལྟ་སོང་མ་དེ་ནི་ལ། རེད། དེ་ཡིན་རེད། རེད། ང་གི་མི་ཤེས་ལ། ཡ་ཡ། ཨོ་ལགས་སོ། ཨོ་ལེ། ཨོ་ལགས་སོ། ཡ་མ་ལ། ཡམ། ཨོ་ད་ངས་དེ་སྣང་ཆུང་མ་ཡ་དེ་མི་མང་པོ་གི་ཤེས་དགོས་གི་རེད་བ། ཨོ་ལེ། རྐང་པ་ཟེར་ནས་དེ་ག་རེ། ཞབས། ཞབས། ཨོ་ལེ། ཁོང་ཡིན་ད་ཉིན། རྣ་བ་གི་ཉིན་ཟེར་ནི་དེ་ག་རེ་ཡིན། རྣ་བ་གི་ཉིན། ད་དེ་ངས་ཤེས་ཀྱི་མི་འདུག་ལ། ཡ་ཁོང་ཡིན། སྙིང་། ཨོ་སྙིང་། ཁོང་དངོས་གནས་དྲང་གནས་དགེ་རྒན་ཆེན་མོ་རེད་འདུག་ཚང་མ་ཐལ་མོ་ཅིག་གནང་རོགས་གྱིས་ད། དགེ་རྒན་ཆེན་མོ་གི་མི་ཤེས། དགེ་རྒན་རེད་ད། ཐད་གཏོང་ནང་ནས་མི་སྟོང་ཚོ་ལྔ་གི་དགེ་རྒན་ཆགས་འགྲོ་གི་འདུག་ལགས་སོ་ལགས་སོ་ལགས་སོ། ད་དེ་བསོད་ནམས་ཆེན་པོ་རེད། ལགས་སོ། དེ་གོ་སྐབས་དུ་གནང་བ་བཀའ་དྲིན་ཆེ་རྒན་ལགས། བཀའ་དྲིན་ཆེ། ཡ་ཡ་ཡ། ཁོང་གཅིག་ཡིན་ད་ཡང་། ཁོང་ཡིན་ད་དྲི་ཞོར་རོགས་གྱིས་ལ། ཡ་ཁོང་ཁྱེད་གཉིས་གཅིག་པ་རེད་འདུག་ཁྱེད་རྣམས། ངེད་གཉིས་གཅིག་པ་ཡིན་འདུག་ད་ལྟ་རེད། མ་ཡིན་ལ། སྤྱན། སྤྱན་ནི། རེད། ཨོ་ཡ་ཁོང་བརྒྱ་ཆ་100་ཐམ་པ་རྒྱབ་ཚོགས་དང་ངས་འདི་ནས་ཅིག་ཁ་ཤས་ཅིག་འགྲོ་ཡ་ཞིག་ཅིག་ལྟ་གི་ཡོད་མ་རེད་བ། ཨ་གི། ཞེ་ཚིག་ཡིན་ན་དྲག་ཅིག་ཞེ་ཚིག་ཡིན་ན་དྲག་རེད། ཡ་གད་མོ་བགད་ཟེར་ན། བཞད། བཞད། ཨོ་བཞད་ཟེར་ན་འགྲིག་དེ་རོ། ཡ་དེ་ནས་ལོ་ན་ཆུང་ཟེར་ན། སྐུ་ན་གཞོན་པ། སྐད་གྲགས་རེད་འདུག་ཁོང་ལ་ཡང་ཐལ་མོ་ཅིག་གནང་རོགས་གྱིས་ད། ཨོ་ཡ། ཨ་ནི་ཁོང་ད་དུང་ཅིག་འདྲ། འདི་ལག་ལ་འབྱོར་ཟེར་ན། ལག་ཏུ་འབྱོར་བ་ཡིན། ཕྱག་ཏུ་འབྱོར་བ་ཡིན། ས་དུ་འབྱོར་སར་སོང་ཟེར་ན་འགྲིག་གི་འདུག་ཨ། ཨོ་ལེ་རེད་འདུག་རེད་འདུག་ཡ་ཁོང་ཡིན་ཟེར་ད་ཁ། ཁ་ལ་ཞལ། ཁོང་ག་འདྲས་བྲིས་ན་ཚང་མ་ཤེས་འགྲོ་ད་དེ། དེ་ལྟ་ཤེས་རེད། ཡ་ཁོང་ཡིན་ད། འདི་དཔེ་ཆ་ཟེར་ན། དཔེ་ཆ་ཟེར་ན་ཡིན། དཔེ་ཆ་ཟེར་ན་ད་ཁྱེད་རྣམ་པ་ཚོ་གི་ལྟ་འདུག་རོགས་ན། ཕྱག་དཔེ་རེད། ཕྱག་དཔེ། གཞི་ཐོན་ཟེར། ཁོང་གི་ཚང་མ་ཤེས་འགྲོ་གི་འདུག་བ། ཡང་ག་རེ་ཡིན་ན་དེ། ཡ། བྱེད་རྒྱུ་ཟེར་ན། ཤེས་རྒྱུ་ཡིན། ཨོ་ལེ། མཛད་རྒྱུ། མཛད་རྒྱུ། ངོ་གདོང་། ཞལ། ཞལ་རས། རེད། ཨོ་ལེ། སྟོད་ཐུང་ལ། སྟོད་ཐུང་ཡིན། སྟོད་ཐུང་ལ་ཟེར། སྟོད་ཐུང་ཟེར་ན་ཨོ་ལེ། ན་བཟའ། ན་བཟའ་ཨེ་ལ། ཨ་རེད། ན་བཟའ་མ་རེད། སྟོད་འགག་དེ་རེད། སྤྱིར་བཏང་ན་བཟའ་ཟེར་ན་འགྲིག་དེ་ཡོད་རེད་བ། སྐུ་སྟོད་ཟེར་འདུག་བ། ཨོ་སྐུ་སྟོད། ཨོ་ལེ། ཡ། ཁོང་ལ་ཅིག་འདྲ་རེད་ཡང་། ཁོང་མཁས་པ་ཆེན་པོ་རེད་འདུག་ལུས་ལ་ག་རེ་ཟེར། སྐུ། སྐུ། ལགས་སོ། ཞེ་ས་རེད། ཞེ་ས་རེད་འདུག་ཚང་མ་ཤེས་འགྲོ་གི་འདུག་ཨ་ནི། ཁོང་ཅིག་འདྲ། ཁོང་སློབ་དཔོན་ཟེར་ན། སློབ་དཔོན་ཟེར་ན་ཡིན། སློབ་དཔོན། ཨོ། སློབ་དཔོན་ཟེར་ན། དགེ་རྒན་རེད། དགེ་རྒན་ཨེ། ཁོང་རེད་དགེ་རྒན། སློབ་དཔོན། ཚང་མ། སློབ་དཔོན། ཁྱེད། སློབ་དཔོན་ཞེ་ཚིག་སློབ་དཔོན་ལ་ཞེ་ཚིག་ད་ལྟའི་དྲིན་མ་དེ་ལ། ལགས་སོ། དེ་ཁ་ཡོད་ཀྱི་མ་རེད། ང་ག་ཤེས་མི་འདུག་ཁོང་གི་ཡོད་རིག་གནས་ཆེན་པོ་རེད་འདུག་དྲན་གི་མི་འདུག་བ། ཁ་ཡོད་མ་རེད་བ། ད་དེ་ཡོངས་འཛིན་ཟེར་གི། ཡོངས་འཛིན། ཨོ་རེད་རེད། ཡོངས་འཛིན་ཡོངས་འཛིན་ལགས་སོ། ཤེས་ཤེས་ད་ཁོང་ད་བློ་རེད་རེད། ཁོང་ག་ཤེས་ད། བརྒྱ་ཆ་100་ཤེས་ཤེས་ཤེས་ས་རེད། ཁོང་རྣམ་པ་ཚོས་ཡང་གློ་བུར་དུ་འདྲ་རིས་ཅིག་དཀར་པོ་འདྲ་འདུག་བ། འགོ་ཚུགས་ཟེར་ན། འགོ་ཚུགས་ཡིན། ཨོ་ལེ། དབུ་བརྩམས་ཡིན་གྱི་རེད། དབུ་བརྩམས་ཡིན། དབུ་ཚུགས་ཟེར་དབུ་བརྩམས་ཚང་མ་འདྲ་དེ་ཡོད་རེད་བ། ཡ་སྤུན་མཆེད་ལགས་ཀྱི། ད་ཁྱེད་ཡིན་གོ། ཁྱེད་ཡིན་ལགས། ཅི་ཞིག་འདི་གོ། སྤུན་མཆེད། ཁྱེད་རྣམ་གཉིས་ཟེར་ཡ་འདྲ་སྤུན་མཆེད་རེད་བ། སྤུན་མཆེད་དེ་ཡིན། ཨོ་རེད། ཨོ་རེད། ང་ལ་ཅི་ཤེས་ལེ་མ་ལ། ད་ཁྱོད་ཡིན། ང་ལ་ཅི་མི་ཤེས། ཡ། ཁོང་དགེ་བཤེས་ཟེར་ན་མི་ཆོག་པ་མི་འདུག་ད། སྐུ་ཞབས་རིག་གནས་པ་ཆེན་པོ་ཞིག་མི་འདུག་དེ་ཁྱེད་ཀྱི་འདྲ་ད། སྤུན་མཆེད། སྤུན་མཆེད་ཡིན་ལ། སྤུན་མཆེད་ཨོ་ལེ། སྐུ་མཆེད། ཁོང་ཐལ་མོ་ཅིག་གནང་ད་སྐུ་མཆེད་རེད། ཁོང་ལགས་སོ་སྐུ་མཆེད། ཁོང་ཐལ་མོ་ཅིག་གནང་རོགས་གྱིས་ད་ཚང་མ་ཨོ་ལེ། ཨོ་ཡ་དེ་ཡིན་ད་ཚང་མ་དགའ་དགའ་སྤྲོ་སྤྲོ་ཡིན་ནི་ཡིན་ད། ཡ། ད་ངས་རྗེས་མ་ད་དུང་ཅིག་འདྲ་ཞིག་ཅིག་ལྟ་གི་མ་ནི་གི། ལགས་སོ་ལགས་ད། བུ་ལ། བུ་ལ། སྲས། སྲས་རེད་བ། རེད་ལ། ཨོ་རེད་ལ། ཡ་ཁོང་ཡིན་བུ་མོ་ལ། ལགས་ཁྱེད་མི་ཤེས་ལགས། སྲིང་མོ་རེད། ད་ལྟའི་ཁྱི་སང་། ཨོ་སྲིང་མོ་རེད་ཟེར་ཡ། ད་ཁོང་རྣམ་པ་ཚོ་ཡག་པོ་ཤེས་ད་འཇོག་ལེགས་པ་ཡག་པོ་དྲག་སོང་བཀའ་དྲིན་ཆེ་ཨ། ཨོ་ཡ་དཀའ་ལས་ཁག་སོང་། ལགས་སོ། ལན་ཕོག་མ་དེ་དགོངས་དག་ཞུ་ལགས། ཁོང་ལན་ཡག་པོ་ཕོག་གི་འདུག་ཨ། དངོས་གནས་དེ་ཚང་མ་ཤེས་བསྡད་ཡ་ཡག་པོ་མ་རེད་བ། ལགས་སོ། ལན་མང་པོ་ཕོག་གི་འདུག་ཨ། ཡ་བཀའ་དྲིན་ཆེ་ཨ། ལགས་སོ་ལགས་སོ། ཡ་དེ་རྗེས་མ་མཇལ་ཡོང་ཨ། ཨོ་ལགས་སོ། ཨོ་སྐུ་ཚེ་རིང་། ཨོ་སྐུ་ཚེ་རིང་། ཨོ་ཡ། ཁོང་རྣམ་གཉིས་དེ་ཁ་པར་ཁོང་ང་ལ་ཁ་པར་སྤྲད་སོང་ལ། འདི་ཇ་འདི་རྡོ་རྗེ་དང་མཉམ་པོ་བྱེད་རྒྱུ་གི་ཇ་རེད་འདུག་བྲོ་ཡག་པོ་བྱེད་ཡ་ཁོང་དེ་རེད་ཅི། ཨོ་ལགས་སོ། ཁྱེད་ཡིན་ལ་ཁྱེད་ལིང་མ་མ་ཁྱེད་རྒྱལ་གི། ཡ། ཁྱེད་ཁོ་ཁྱེད་ཁོ་འགྲོ་ངེད་ཀྱི་ཁོ་འགྲོ། ཨོ་ལགས་སོ། ཡ། ཨོ་ལགས་སོ། ཡ་དེ་ནས་ཚང་མ་སྐུ་ཚེ་རིང་ཨ། ཡ་ཚེ་རིང་ཨ་ཚེ་རིང་ཨ། ཨོ་ཡ། ཡ་ད་ཁོང་རྣམ་པ་ཚོ་ཡང་འདི་ནས་ཅིག་འགྲོ་ད་འདི་ནས་རྒྱུ་ཡ། ཁོང་ཡིན་ཨ། ཡ་འདི་ནས་མ་ཅིག་འགྲོ་རྒྱ་ལོ་དོ་ཨ། ཡ་ཁོང་ཡིན། ཡ་འདི་ནས་མ་ཅིག་འགྲོ་ཨ། ལྟད་མོ་ལྟ། ང་ད་ལྟ་ཕུ་ན་གྲོ་འདུག་ས་རྩེད་མོ་འདྲ་རྩེ་ཤིང་། ལགས་སོ་ལགས་སོ། གྲོ་འཁྲབ་གི་མི་འདུག་བ། གྲོ་ཕ་རྒྱ་འཁྲབ་སོང་། ཨོ། ཨེ་ནི་ཕི་འགྲོ་ས་ཕ་ལ་ཅི་ཟེར་གོ། ཨོ་དེ་ནི་ཕ་ཨོ་ཅིག་འདུག་ཨོ་ལགས་སོ་ལགས་སོ། ལགས་སོ་ལགས་སོ། དེ་ནི་ཁྱེད་འདི་གྲོ་འཁྲབ་མཁན་ཡོད་རེད། གྲོ་འགྲམ་གྱི་འཁྲབ་ཤེས་པ་ཏིས་ཏིས་ད་ལུས་སྦྱོང་གི་ཆེད་དུ་གཟིགས་སོང་གཟིགས་སོང་། གླུ་ལེན་ཤེས། གླུ་ལེན་མ་མྱོང་། ལེན་མ་མྱོང་ཨེ། ཡ་ཤེས། གླུ་ལེན་ཤེས་ནི་གལ་ཡོད་མ་རེད། ལེན་མ་ཤེས་ནི་གནས་ཀྱི་གནོད་པ་ཡོད་མ་རེད་བ། མ་རེད་ལ། དེ་ནས་ཅི་ཟེར་གོ་ང་འདི་རེད་ལ་མི་རུང་ཆེ་ཡ་ཆེ་གི་ཡ་རུ་ཆེ་ཡ། ཨ་ཅོ། དེ་ག་རེ། ལ། ཨོ་གླུ་ལ་ཆོག་ཆོག་ཆོག་ལ། གྲོགས་མོ་ཅི་ལེན་ཤེས་མ་དེ་རེད། ཁྱེད་ཀྱི་ང་ལ་དེ་ཆེ་ལ་ངས་ད་ཅི་སེམས་ཁ་མཚར་རེད་ཅི་ཤེས་མ་ལ། ལགས་སོ་ལགས་སོ། ཨོ་ཡ། དེ་སོང་མ་ངས་ལོ་ད་ཅི་སེམས་ཁ་མཚར་རེད་ན་གླུ་ལེན་ཤེས་སོང་ཅི་ཤེས་ལེ་མ་ར། ཨོ་ཡ། ཁྱེད་འདི་ཅི་འདྲ་ཞིག་ཡོད་གི་ཁྱེད་ཀྱི་ཡ་ཅི་ཡོད་ལེ། ཨོ་ལགས་སོ་ཡ་ཡ། ཁོང་འདི་དེ་བཟོ་རུ་ཆེ། ཁོང་འདི་ཅི་ཡ་རུ་ཅི་སེ་འདི་ཡ་ཅི་ཡ། ཡ་ཁོང་གི་གླུ་ཨ་ལ། གླུ་སེམས་འགྲམ་ཅི་ལེན་ཤེས་མ་དེ་ད་ཅི་ངས་ནོ་སོང་མ་སེམས་ཅི་ཆེད་དུ་རེད་ལ། རེད་ལ་རྟེན་འབྲེལ་ཅིག་ཆེད་རེད་ལ་སོ། གླུ་ཟེར་གྱི་ལེན་བཅུག་མ་མྱོང་། ལགས་སོ་ལགས་སོ། དེ་ཅི་མི་ཤེས་ཡ་འདུག་ལེ། རེད་ངས་སོ་སོང་མ་དེ་ནས་ཅི་འདྲ་ཞིག་ཤི་ཅི་ན་ད་བོད་སྐད་བཤད་རྒྱུ་རེད། ཨོ་ཡ་བོད་ཡིག་རེད་ཅི་ས་ཁོང་གི་ཐད་ནས་སློབ་སྦྱོང་ཅིག་ར་དེ་དེ་ལ་ཅི་ཉེན་ཁ་ཡོད་མ་རེད། སོང་མ་ལ་དེ་ལ་ཡ་ཡར་རྒྱས་ཅིག་དང་གོང་འཕེལ་ཅིག་རེད་ནི་བསམ་བློ་གཏོང་གི་རེད་མི་ཟེར། ལགས་སོ་ལགས་སོ། ཤེས་དང་ཅི་ཤེས་ལེ་མ་རེད་རེད་རེད། ཨ་ནི་ཁོང་གི་གླུ་ཅིག་ལེན་ཡོང་གི་འདུག་ཚང་མ་གི་ཐལ་མོ་གནང་རོགས་གྱིས། ཨོ་ལེ། ཨོ་ཡ། བཞག་ཡོད་བཞག་བཞག་བཞག་ཐད་ཀར་ཡིན། འགྲོ་ལ་སོང་སོང་། མགོ་ལོག་འགྲོ། ཆ་ལ་སི་མ། འབུ་སྐྱེ། ཚང་མ་བྱ་བ་ལམ་དུ་འགྲོ། སྐད་དཔེ་སྙན་པོ་འདུག་བ། ཁོང་ལ་དངོས་གནས་དྲང་གནས་གླུ་མ་རེད་འདུག་ད་དངོས་གནས་རེད་འདུག་གླུ་མ་ཟེར་ནས་ད་ ཡོད་མ་རེད། འདི་ན་ཚུར་ཕེབས་ཡོད་ལ། འདི་ན་དེ་ཡོད་མ། འདི་ན་དེ་ལམ་རེད་འདུག་ཡང་འདི་ནི་ཁྲི་རྒྱ་འགྲོ་མཁན་རེ་ཡོད་ཤི་མ། འདི་ན་འདི་ན་ཡིན། ཨོ་ཡ། ཁོང་ལ་ལེན་དགོས་ལ། ཡ། ད་ལེན་ཤེས་ཀྱི་བ། ད་དེ་འདྲ་པོ་འདྲ་དེ་གླུ་ཡག་པོ་ལེན་ཤེས་ཀྱི་འདུག་བ། དེ་དམངས་གླུ་རེད་འདུག་བ། བཞག་ཡོད། ད་ཡང་ཁོང་ད་ཡང་དེ་ལ་དོ་ཁུར་རེ་གནང་རོགས་བྱས། མི་རེ་དོ་ཁུར་ལེན་མི་ཉན་འདུག་ན་ཁོང་སྐད་སྙན་པོ་འདུག་བ། ཡང་འདི་ན་ཕེབས་འདུག་དེ་ཡིན་དུས་ཚང་མ་གི་དོ་ཁུར་རེ་རེ་གནང་རོགས་གྱིས། བཀའ་དྲིན་ཆེ། ཨོ་ཡ་གི། ད་ཅི་ཟེར་རེད་གོ། གླུ་མྱི་མང་པོ་གི་ལྟ་འདུག་གླུ་ལེན་སོང་ཤེས་ཀྱི་ལོ་མ་ར། ཁྱོད་ཡོང་བ། ཐད་ཀར་ཡིན་ཅི་སྐྱོན་མ་རེད། བཀྲ་ཤིས་བདེ་ལེགས། སྐད་སྙན་པོ་འདུག་བ་ཁོང་། ད་དུང་ཡང་བསྐྱར་བྱས་ཡིན་ད། ཚེ་རིང་གི་ད་དེ་དེ་དངོས་གནས་ནས། ད་དེ་སོང་ལ་ཡོང་གོ་ལ་ཙི་མི་སོང་། སང་ལེ། ལས་ཤེས་དེ་མ། ལགས་སོ་ལགས་སོ། ཨོ་ཡ་ཡ། གནད་འགག་ཡོད་མ་རེད། ཨོ་ཡ་ཡ། ཁོང་དེ་སྤྲུལ་སྐུ། འདི་སྤྲུལ་སྐུ་དེ། ཨོ་ཡ་དེ་སྐུ་ཚེ་རིང་ཨ། ཨོ་ཡ། ཡ་ད་ཡ། དེ་ནི་ལགས་སོ་ལགས་སོ། ཁྱེད་ཕ་ཡུལ་ག་ནས་རེད། ང་ཕ་ཡུལ་དཀར་མཛེས་ནས་རེད། འདི་ན་སྐྱིད་པོ་འདུག་བ། ཨོ་སྐྱིད་པོ་འདུག་སྐྱིད་པོ་འདུག་སྐྱིད་པོ་འདུག་ལགས་སོ་ལགས་སོ། དེ་ནི་ཁྱེད་རང་དེ་འཚོ་བ་ནང་ནས་ཆེས་དགའ་ཤོས་དེ་ག་རེ་ཡིན། བོད་མི་རིགས་མཐུན་སྒྲིལ་བཟོ་རྒྱུ། ཨོ་ལགས་སོ། ཡ་ཡ་ཡ། དེ་ནས་འཚོ་བ་ཇེ་ཞིབ་ཇེ་དག་འགྲོ་རྒྱུ། ཨོ་ཇེ་དག་ཇེ་ལེགས་ཇེ་ཡག་ཡག་ཐོག་ཡག་ཚད་ཡོང་གི་རེད་བ། ཡག་ཐོག་ཡག་རྗེས་སུ་དེ་ཨོ། ཨོ་ལགས་སོ་ལགས་སོ། རེད་རེད་རེད། ཁོང་གི་གསུང་བཤད་དཔེ་ད་རྣ་བ་བུ་རམ་ཉལ་དུ་སོང་བ། རིན་ཐང་ཆེན་པོ་རེད་དངོས་གནས། རེད་རེད་རེད། ལགས་སོ་ལགས་སོ། དེ་ནས་འདི་ཁྱེད་རང་སྔོན་མ་ད་ལྟ་དགུང་ལོ་ག་ཚོད་ཡིན། དགུང་ལོ་65། 65། དགུང་ལོ་ཆེན་པོ་རེད་འདུག་ཨ་ནི་ཕར་ལྟ་ཡོང་དུས་ལོ་ན་གཞོན་པོ་འདྲ་བོ་འདུག་ཨ། ལོ་30 40ཡས་མས་འདྲ་བོ་འདུག་ཨ། ཁོང་སེམས་ཁམས་སྐྱིད་པོ་ཡོད་ས་རེད་བ། ད་ལོ་ད་སྐྱིད་པོ་བརྩིས་ན་སྐྱིད་པོ་མ་རེད་དེ། བདེ་མོ་བརྩིས་ན་བདེ་མོ་མ་རེད་ད། ལགས་སོ་ལགས་སོ། རེད། ཨོ་ལས་ཀ་ག་རེ་བྱེད་ནི་ཡིན། ལས་ཀ་ཆི་ཏྲི་མེད། ཨོ་སྔོན་མ་ལས་ཀ་ག་རེ་བྱེད་ནི། སྔོན་མ་ད་ཆི་ལས་ཀ་ཆི་ཏྲི་ལ་ངོ་ཡི་ཆི་མེད། ཨོ་ལགས་སོ་ལགས་སོ། མི་སེར་རེད་མི་སེར། ཨོ་མི་སེར། དེ་འབྲོག་པ་རེད་ད་ཞིང་པ་རེད། ཞིང་པ་རེད། ཨོ་ཞིང་པ་ད་ཞིང་ལས་གཙོ་བོ་ག་འདྲ་ལས་ཡ་ཡོད་རེད། ཞིང་ལས་གཙོ་བོ་ནས་ད་སྲན་མ་ད་གྲོ་ད། ཨོ་ལགས་སོ་ལགས་སོ། རྒྱ་གྲོ་ད། ལགས་སོ་ལགས་སོ། དེ་ཞིང་པ་གི་གཙོ་བོ་ཁྱད་ཆོས་འདྲ་ག་རེ་ཡོད་རེད། གཙོ་བོ་ཁྱད་ཆོས་དེ་གྲོ་སྲན་མ་ནས་རེད། ཨོ་ལགས་སོ་ལགས་སོ། དངོས་གནས་དྲང་གནས་ཁོང་གི་གསུང་བཤད་དཔེ་རིན་ཐང་ཆེན་པོ་རེད་འདུག་བ། ད་གསེར་ལས་ལྷག་པ་གི་རིན་ཐང་རེད། དངོས་གནས་རེད། ཧ་ལས་ཧང་སང་དགོས་ཡ་རེད་འདུག་བ། དངོས་གནས་བཀའ་དྲིན་ཆེ་ཨ། ཁྱེད་རང་ཐོག་མ་དེ་ཀུན་སློང་གཙང་མ་རེད་བ། ཁོང་གི་གསུང་ཡ་ཚང་མ་དེ། ལགས་སོ་ལགས་སོ། དེ་ནས་ཁྱེད་འདི་མི་ཚེ་ནང་ནས་ཉམས་མྱོང་ཆེ་ཤོས་དེ་ག་རེ་ཡིན། ང་ཚོ་ད་ལྟ་ཐད་གཏོང་ནང་གསན་གཟིགས་གནང་མཁན་ཨ་ནི་ལས་ཀ་ལ་དངོས་སུ་ཞུགས་ཡ་ཡིན་ན་རེད། ཨ་ནི་ང་ཚོ་སློབ་མ་ཡིན་ན་རེད། དེ་འདྲ་མང་པོ་ཅིག་གསན་གཟིགས་གནང་བསྡད་ཡོད་རེད། དེ་ཡིན་དུས་ཁོང་རྣམ་པ་ཚོ་ལ་གཙོ་བོ་ཁྱེད་རང་གི་མི་ཚེ་ནང་ནས་ཉམས་མྱོང་ཆེ་ཤོས་དེ་ག་རེ་ཡིན་ན་ཁོང་རྣམ་པ་ཚོ་ལ་ཅིག་གསུང་རོགས་གནང་། ཨོ་ད་ཁྱོད་ངའི་ཐད་ཀར་སུ་ཡང་མི་ཤེས་བཤད་ཡང་མི་ཤེས་དེ། ཨོ་ཐད་ཀར་བཤད་ཡང་མི་ཤེས་དེ། ད་མཐུན་སྒྲིལ་ཡང་འོང་བཟོ་བྱ། དེ་ནས་རོགས་རོགས་གི་ཁུར་ལས་ཀ་རོགས་རོགས་གི་ཁུར་ཚོང་གཉེར་བཟོ་བྱ། ད་བོད་གི་རྫ་ནི་རྒྱ་གི་རྫ་ནི་ཚོང་གཉེར་རེད། བོད་གི་རྫ་ནི་དེ་ནས་རོགས་རོགས་གི་ལས་འགན་རོགས་རོགས་གི་སྒྲུབ་ཐུབ་ཟེར། ཁུར་རོགས་ཁ་ཕོ་རོགས་གསོ་ཐུབ་ཟེར་གི་རེ་བ་ཆུང་བོ་ཀྲུང་རེད་ཨ་རེད། རེད་རེད་རེད། ལགས་སོ་ལགས་སོ། ད་ཁོང་གི་གསུང་སྐད་དེ་ཚང་མ་དེ་ང་ཚོ་གི་སེམས་ཉར་དགོས་ཡ་དེ་འདྲ་ཅིག་རེད་ཤག་ཨ་ནི་མཇུག་མཐར་ང་ཚོ་ཐད་གཏོང་ནང་གསན་གཟིགས་གནང་མཁན་སྤུན་ཟླ་བོད་རིགས་སྤུན་ཟླ་མང་པོ་ཅིག་གསན་གཟིགས་གནང་ཤག་གསན་གཟིགས་གནང་མཁན་ཐད་གཏོང་ནང་ལོགས་ལ་མི་3000ཡས་མས་ཅིག་འདུག་ཁོང་རྣམ་པ་ཚོ་ལ་སྨོན་ལམ་འདྲ་ག་འདྲ་རྒྱག་ཡ་ཡོད། སྨོན་ལམ་ཚེ་རིང་ནད་མེད་བཀྲ་ཤིས་བདེ་ལེགས་ཁུར་ཁྱི་སོ་དེ་འདྲ་ཇེ་ཤུགས་ཇེ་དར་འགྲོ་ཡི་སྨོན་ལམ་རྒྱག་དེ། ལགས་སོ་ལགས་སོ། ཡ་ཡ། ཁོང་བསམ་བློ་དཔེ་ཡག་པོ་འདུག་བཀའ་དྲིན་ཆེ་ཨ་ལ། ཨོ་ཡ། ཡ་ད་འདི་ནས་ང་ཚོ་གཅིག་འགྲོ་ཨ། འདི་ནས་ད་སྤྱི་བཏང་འདི་ནས་བ་དེ་འགྲོ། ཁོང་རྣམ་པ་ཚོ་འདི་ཡ་ད་འདི་ཧ་ལོ། ཧ་ལོ། 这么好看，赞助，是吧？这样子，我看你这样子。 ཅི་ཤེས་མི་ཤེས། ཁྱེད་འདི་ད་ལྟ་འདི་ན་ཅི་ཡིན། ལྟད་མོ་ལྟ་གི། ཨོ་ན་ལྟད་མོ། ལགས་སོ་ལགས་སོ། ལྟད་མོ་ལྟ་ཡིན། ཨོ་ཁྱེད་རང་དེ་དགུང་ལོ་ག་ཚོད་ཡིན། ལོ་50་གྲངས་སུ་རེད། ཨོ་ལགས་སོ་ལགས་སོ། དེ་སྔོན་མ་ལས་ཀ་ག་རེ་བྱེད་ནི། གླུ་མི་ཡིན། ཚོ་གླུ་མི། གླུ་མི། གླུ་བཏང་ཤེས་དེ་གླུ་གཞས་དེ་ན། གླུ་གཞས་དེ་འགྲོ་ལུགས་ཡོད་རེད་བ་སོ། ཟེར་ནས་ཨ་ལ། མི་ཤེས། མི་ཤེས། ཞབས་བྲོ་རྒྱག་ཤེས། ཞབས་བྲོ་རྒྱག་མི་ཤེས། རྒྱག་མི་ཤེས། ཁོང་གིས་ཡ་ཚུར་གདན་དྲངས་ཤོག་དེ་ད་ལྟ་དཀའ་པོ་འདྲ་རེད་འདུག་བ། ལགས་སོ་ལགས་སོ། ཡ་ཡ་གི། ཨ་ནི་འདི་ནས་གཅིག་འདུག་ཡ་ཡ་ཡ། ལགས་སོ། བོད་ཀྱི་ད་མ་ཚེ་རིང་ལུས་རྒྱ་ཧོ་ཨོ་ཀོ་ལགས་སོ་ལགས་སོ་ཡ། ཨོ་ཡ། ཆ་ས་སྟོན་འགྲོ་ཨ་དྲིན་ཆེ། ལགས་སོ་ལགས་སོ་ཡ། ཚེ་རིང་ལུས་རྒྱ་ཨ། ང་ཧོ་ཀྲི་པོ་ནི་མོན་པོ་ཏ་ལི། ལགས་སོ་ལགས་སོ། ཚེ་རིང་ལུས་རྒྱ་ཨ། བཀའ་དྲིན་ཆེ་ཨ་ལ། ཨོ་ཡ་སྐུ་ཚེ་རིང་ལ། ཨོ་ཡ། ཡ། ད་ང་ཚོ་འདི་ནས་ཕར་ཅིག་འགྲོ་ད་འདི་ནས། Thanks for watching.